ལེགས་ལ་ད། ཁ་ལག་ཟ་ག་འགྲོ་ཡིན་ལ་ད། གཟུགས་པོ་བཀྲུས་ཡིན་ལ་ད། ང་རང་གཉིས་ཀ་གཟུགས་པོ་བཀྲུས་ལ་ད། ཟ་ད་འགྲོ། ཁ་ལག་ཅིག་ཟ་ག་འགྲོ་ཡིན་འདུག་བེ་གོ་བེ། སྒོ་ང་ཟ་ད་སྒོ་ང་ཟ། དེ་ཚེ་སྒོ་ང་ཟ་ལག་པ་ཡོད་གི་དེ་ཟ། འོ་ཆུང་། འོ་ཆུང་། གསུམ་ཙེ་འོར་གསུམ། གསུམ་ཙེ་འོར། མ། དེ་ཤི། མ་ཤི་ཅི། ཆ་ཆ་ཤི། ད་ཆ་ཆ། ད་དུང་ཙེ། ཡག་པོ་ཕྱིན་ཙེ་འོ་ར་ཡ། ཨ་མ་རེད་ཨ། ལ་ལ་འོ་རེད། ཡག་པོ་ཕྱིན་ཙེ། གོ་ཏོ་ཏིན་ཆེན། ཨ་མ་ཤུགས་ཆེ་ལ་གོ། ཀོ་ར་རྒྱབ་པས། ཡང་ཁྱོད་རྒྱབ་ཀོ་ར་གསུམ་རྒྱབ། ཨ་སྙིང་རྗེ་ལ། ཁྱོད་ང་གཉིས་པར་རྒྱག་ར་ད། ཁང་པ་འདི་ནང་པར་རྒྱག་ཡིན་ལ་སི་ཁོ་ཡ། རེད། ང་ཚོ་གཉིས་ག་ཚོད་འགོར་རེད། ཕོ་ཀར་ཆུ། ཨེ་བཙུགས་དེ་ད་ག་ཆོད། འདྲ་མི་འདྲ་ནེམ་གི་དེ་དེ། ཨ་ཚི་དེ་ད་བཙུགས། ཨ་རེ། བཙུགས་བཙུགས་དེ་ཡ་བཙུགས་དེ་ཡ། Just special. Starting up camera. བསྟན་ད་པར་བསྟན་ད་ག་རེ་གས་བསྟན་ད། དེ་ཁོ། འདྲ་མི་འདྲ་ནེམ་གི་འདུག་ཁོ་ཡ། ད་འགྲོ། ཡ། ཨོ་ཡ་ད་འདི་ལྟ་རུ། ད་གོ་ང་མཐོང་ར་ང་། ང་མཐོང་ར་གོ་དང་དང་འདུག་ལ་ཟེར་དང་དང་གོ་དོ། དང་དང་གོ། དང་དང་ཙུ་མོ་ཙེ་མ་ལྟ་བས་འགྲོ། ཡ་འགྲོ་ཡ། ག་རེ་གོ། ད་དུག་ལོག་འདྲི་བ་ལེན་ཡིན་ཏིན་ཆེན་ང་གཉིས། དུག་ལོག་ཀི་ལོ་2་དང་ག་རམ་400་འདུག་ག་རེ་གོ་ལོར། དུག་ལོག་འདྲི་བ། བསྟན་འཛིན། कितने बजे मिलेगा? 3 बजे। ठीक है। ཊེན་ནང་སླེབས་སླེབས་སླེབས་ཕྱིར་དུག་ལོག་ད་ལྟ་ཞོགས་ཀས་རང་དགུན་ཆུ་ཞིག་དང་གོས་ཐུང་ཞིག་ཡོད་པ་མ་བརྡབ་ས་ཁོ། ཨ་ནི་ཁོ་བཙོག་པ་ཤ་ཟ་ད་དེ་ཡོད་ཤ། ད་འགྲོ། ཤིང་ཏོག་ཟས་པ་པེ་ཟས་ལ་སྟེང་ཆེན། དེ་ཤོ། པ་པེ་ག་འདི་གོ། ཨ་འདི་གོ། ཨ་ལེ་སྐྲག་ལ། དེ་པ་པེ་ཝའོ། ཞིམ་པ་ལ་དེ། ད་ཟ་འདི་ཟ། ཞིམ་པོ་དེ། ཆུ་ཁ་ཡོན་ག་ཁྲེ་རུ་གོ། ར་སེ་ཏིན་ཆེན། ཞིམ་པོ་དེ་ཏིན་ཆེན། ལྟོས་དང་གདོང་པ། ཡག་ཏེ་ཟ་སྐོ། ཤིང་ཏོག་ཤིང་ཏོག་ནང་ནས་ཁོ་ཡ་པ་པེ་ཡ་དང་ཨ་ནི་ཆུ་ཁ་ཀུན་དཔེ་དགའ་བོ་འདུག་ར། སྔོན་མ་ཆུང་ཆུང་སྐབས་སུ་ལ་ཁོ་ངང་ལག་དགའ་བོ་རེད་ད་ར། ཚ་ལུ་མ་དེ་ཞེ་དྲག་ཟ་གི་མི་འདུག་ཁོ་ཚ་ལུ་མ་དེ་ཁུ་བ་བཙིར་ནས་སྤྲད་ན་མ་གཏོགས་ཡོད་ཡ། ཁོ་རྡོག་རྡོག་དེ་ཟ་ཐུབ་མི་འདུག་ཁོ་ཚང་མ་དེ་ཞིག་ལག་པས་བཙིར་བྱས་ནས་ཡ། ད་དེ་ཆུ་ཁ་ཀུན་ཚང་མ་ཁོ་རང་ཟ་རེད། པ་པེ་ཡ་ཕྱེད་ཀ་ལྷག་ཚང་མ་ཁོ་རང་ཟ་རེད། ང་དེ་ཀི་ཝི་དང་དེ་ལྷག་མ་དེ་ཞིག་ཟ་རེད་ཡ། ཀུ་ཤུ་སོབ་སོབ་རེད། ཀུ་ཤུ་མ་བླུགས་ལ་ཡིན་པ། ཀུ་ཤུ་ཁ་སང་ཉོས་ནས་སྤྲད་ན་ཡག་ཐུག་ག་ད་དེ་བཞག་ད་ད་མ་ད་མ་ད་ད། ཨ་ཕ་རྣམས་ཀྱིས་དེ་ད། ད་རྫོགས་སོ་ཨེ། འདི་ཨ་མ་ཡི་རེད་ཝེ་ཞེ་ན་ལ། ཨ་མ་ཟའོ་ར་ད། ཨ་མ་ཨ་མ། ཨ་མ་ཟའོ་མ་རེད། ད་ ད་ཟ་ད་ཨོ་ད་ད་ཨ་ཙི། ཨ་མ་གཅིག་སྤྲད་ཉ། ཉ། ལོ་ཆོད་དེ། ད་གི་ལམ་ཁ་ཟུར་ནས་གོས་ཐུང་ཅིག་ཉོས་ཡིན་པ། སྒོར་མོ་600་སྤྲད་ནས་དེ། གོས་ཐུང་ཅིག་ཉོས་ཡིན་ར། ཨ་ནི་འོ་དེ་དེ་ག་འདྲའི་ཏག་ཏག་བསྡད་ཅིག་ལྟ་ཡིན་པ། སའི་ཛི་དེ་སི་མོལ་རེད་ཤག་ར། འོན་ཇུ་ཞིག་ཉོ་དགོས་བསམ་སོང་། ད་འོན་ཇུ་རག་མ་སོང་། ཨ་ནི་བརྙན་ལ་གོས་ཐུང་དེ་ག་འདྲའི་འདུག་ཅིག་ལྟ་ཡིན་པ། གོས་ཐུང་ཏག་ཏག་འགྲོ་རེད་ཤག་ཨ་ལས་སའི་ཛི་སི་མོལ། ཨ་མ་ད་གིན་ངེད་ཀྱིས་ཨེགས་ཊ་ར་སི་མོལ་ཉོ་རོགས་བྱས། ཨེགས་ཊ་ར་སི་མོལ་ཉོས་ན་ད་ང་ཆུང་དྲགས་རེད་ཤག་སི་མོལ་འདི་ཏག་ཏག་རེད་ཤག་འོ་དེ་རིང་དྲགས་ཤག་ནི་འོ་དེ་ལ་ཁྱད་པར་མི་འདུག་དེ་ཞིག་ཡ་རྐང་པ་འདི་གྱོན་ར། ཡ། ཧ་གོ་གྱོན་འདི་ཞིག་ར་འདི་ལྟ་ཟེར། ཨ་ལས། ད། དེ་ནས་ཏིས་ཀ་ཐུང་པོ་ཁྱད་མཚར་གི། གཟུགས་པོ་ཡ་ཞེ་དྲག་རིང་པོ་ཡོད་མ་ར། གཞན་པ་ཚང་མ་ཏག་ཏག་འདུག་ཨ་ལས་ཏག་ཏག་འདུག་དེ་ཨ་མ་དེ་ལ། སྒོར་མོ་600་བྱས་ཡ་ལམ་ཁ་ཟུར་ལ་ཉོས་ཡིན་པ། ང་འདི་ང་གོས་ཐུང་རྗེས་འདི་གོས་ཐུང་བྱས་ར། ཨ་ནི་ཡང་ང་འདི་ད་དཔེ་ཀྲབ་ཀྲབ་ཡོད་རེད་ཡ་འཁྱག་སར་ད། དེ་འདྲ་འགྲོ་གཉིས་ཀྱི་ཡ་ནག་པོ་ད་འདི་འདི་ཁ་ས་ཚོན་ཁྲ་འདི་ག་རེ་རེད། ལྗང་ནག་རེད་ག་རེ་སྔོ་ནག་རེད་ཅིག་འདུག་འོ་ན་བྱས་ནི་ང་དེ་འདྲ་འགྲོ་ཅིག་ཁ་སང་ང་ཨེཆ་ཨེན་ཨེམ་ལ་ཉོ་དགོས་བསམ་སོང་། ཉོ་རོགས་རག་མ་སོང་ཡ་ཡ། སྟབས་ཡག་ཞིག་མ་ཉོས་ནས་ཡ་ཨེཆ་ཨེན་ཨེམ་ཉོས་ན་ད་1500 1600་སྤྲད་འོ་ར། དེ་ལ་སྒོར་མོ་600་ལ་རག་སོང་། དཔེ་བདེ་བོ། ད་བ་དེ་གཏུབ་ནས་འདི་བྱས། རྩེ་མེད་པ། འདི་ཤ་འདི་ཤ་འདི་ཤ་འདི་གཅིག་པུ་ཞིག་ཉོས་ཡིན་ད་ང། ད་ང་མཇུག་ལ་ང་བསྟན་ཆོས་ང་གཉིས་ཁ་ལག་ཟ་འགྲོ་གི་ར། འདི་དུས་ཡང་འོ་ཇུ་ཞིག་རག་གི་འདུག་ད་ཡིན་པ། འོ་ཇུ་ང་རྐང་ག་ཚོད་ཁྱེར་ཡོད་ན་གཅིག་གཉིས་གསུམ་ཙམ་ཞིག་ཁྱེར་ཡོད་ཟེར་ད། འོ་འདི་ད། ཧ་ཡ། གཟབ་སྤྲོས་ཀྱི་འོ་ཇུ་ཁ་ཤས་ཤིག་འོ་འདི་སྐོར་ར་རྒྱག་ནས་གྱོན་བསྡད་ར། ཕྱི་ལོགས་འགྲོ་དུས་ཙམ་པ་ལ་ཡང་གཅིག་གོ་ད་ཡ། འདི། འདི་ད་ཡོད་འདི་འོ་གོས་ཐུང་འདི་ཡོད་འདི་འོ། ནག་པོ་གཅིག་ང་ཁྱེར་ཡོད་ཉི་མ། ཨ་ཚེ་རིང་སྤྲུལ་ཡོད་ཀྱི་ཚོང་རྒྱག་ས་ནས་ཁྱེར་ད་ཡ་འདི་རོ་ཞིག་ནག་པོ་འདི་འོ་འདི་ཡོད་འདི་འོ་འདུག་ང་། ཁ་ས་འདི་ནས་གྱོན་པ། ལ་དྭགས་འགྲོ་དུས་གྱོན་ཅིག་པ་དེ་ཡོད་འདི་འོ་འདུག་འདི། ན་འདི་ནང་ལོགས་འདི་སྤུ་ཡོད་ཀྱི་རོ་རེད་འདི། གོང་ཁ་ལ་ཏག་གནམ་གཤིས་གྲང་མོ་ས་ཆ་ལ་ཏག་ཏག་ཡོད། དེ་དང་ནག་པོ་ཉོས་མེད་ད་གིན་ཨ་ཅག་ཡིས་ནག་པོ་སྟོན་སོང་ཡ། ནག་པོ་དེ་ཡོད་རེད་པ། དེ་ཚོན་ཁྲ་འདི་དཔེ་སྙིང་རྗེ་གཙང་མ་གཙང་མ། འོ་འདི་བྱས། འདི་བྱས། གོས་ཐུང་ཇིན་གོས་ཐུང་ཁ་ཤས་ཤིག་ཁྱེར་ཁ་ཤས་ནི་ཞིག་ནག་པོ་ཞིག་དང་། ཇིན་གོས་ཐུང་ནག་པོ་ཅིག་དང་ང་རང་གི་སྔོན་མོ་སྔོ་ནག་སྔོ་དཀར་ཞིག་ཁྱེར་ད་ག་རེད། ད་ངའི་མིག་འདི་ལ་ཁྲུས་ཅིག་འདི་ལྟོ་རེད་འདི་ར། ད་དུང་འདི་ཆ་འདི་ཤི་ད་མིག་འདི་ག་བྱས་ནས་མགོ་ཚོས་མ་སོང་ང་ཡ། ཁ་སང་ངེད་ཀྱི་མིག་ཨེ་འདི་མང་པོ་ཕུ་རེད་དོ་ནས་འདི་ཆ་འདི་ཤི། ཁ་ལག་ག་རེ་ཟ་ཡིན་འདི་ཆ། འདི་འདི། འབྲས་ཟ་ཡིན་པས། མོག་མོག་ཟ་ཡིན་མེད། མི་སྐྱེས་པ་ལས་མོག་མོག་ཟ་ར། མི་སྐྱེས་པ་ལ་མོག་མོག་ཟ་ར། མོག་མོག་ཟ་ཡིན་ཅོ་མེན་ཟ་ཡིན། ཅོ་མ། ཅོ་མ་ཟ་ཡིན་པས། ཅོ་མ་ཟ་ཐུབ་ཡོད། གོ་གོ། ཚ་བོ་རེད་ཤག་ད། ཡ། ཡ། མེ་ཁྱེར་རོ། ཞིམ་པོ་དེ། དཔེ་ཡག་པོ། पता नहीं गिनती। ཚུགས་དེ་ཨ་མ། ཨ་མ་གོས་ཐུང་གཏུབ་དགོས་དེ། གོས་ཐུང་རིང་དྲགས་དོ། ཨ་མ་གོས་ཐུང་རིང་དྲགས་དོ། གོས་ཐུང་གཏུབ་དགོས་རེད་ལོ། ལྟད་མོ་ཆེན་པོ་དེ། ཨའོ་ད་ད་ལྟ་རང་སླེབས་ཡིན་པ་ཕྱི་ལོགས་ནས། ཁ་ལག་ཅིག་ཟ་ཡ་ཉིན་གུང་གི་ཨ་ནི། དུག་ལོག་བཀྲུ་བའི་དེ་གའི་ཚང་མ་ལེན། གལ་ཆེ་ཤོས་དེ་ད་ང་ར་གོས་ཐུང་དེ་ཐུབ་པའི་རག་ས། ད་གོས་ཐུང་དེ་ཏག་ཏག་སྡོད་ད་ཡིན་པ། ཨ་ནི་ཕ་གྱོན་ཆོག་ཆོག་ཡོད་ར་ཡང་། ཡང་རྗེས་ལ་ཡང་གཏུབ་ག་འགྲོ་འདོད་ར་ཡང་ཨ་དེ། ལམ་སང་ཁོ་ར་གཏུབ་ས། ཨ་ནི། ང་ཚོ་དགོང་དག་གི་སྤྱི་སྤྱོད་རླངས་འཁོར་སྒུག་ས་དེ་མིག་ཅིག་ལྟ་ག་འགྲོ། ཡང་རྗེས་ལ་ཅ་ལག་དང་སྤུ་གུ་མཉམ་དུ་དཀའ་ལས་ཁག་པོ་ཅིག་ད། ད་ལྟ་ནི་མིག་ལྟ་རྒྱ་གར་སྐད་ཆ་དྲིས་སྒུག་ས་དེ་ལྟ་ཧ་ནི་རྗེས་ལ་ཁ་ཐུག་འགྲོ་ཡོད་ར། འོ་འདི་བྱས་ད་ལས་ཀ་ཚང་མ་ཚར་ངེས་འགྲོ་ཤེས། ད་ང་འོ་ཇུ་རག་མ་ཟེར་ད་ང་འོ་ཇུ་རྗེས་ལ་ཨོན་ལན་ཅིག་ལྟ་ཡིན་པ་ཏིས་ཨེ་འདྲ། ཝི་ནེག་འགྲོ་ཤི་ད་འོ་སམ་ས་ཡ། དེ་གཏུབ་ཚར་རེད་ད་དེ་ངས་གྱོན་པ། ཨ་དེ་ད་ང་ད་ཏག་ཏག་རེད་ཤི། རྐང་པ་ཏག་ཏག་རེད་ཤི་ད། ད་གི་ས་ལ་བྲུས་འདུག་ཨ་དེ་དེ་ཤི་ད་ཏག་ཏག་རེད་ཤི། ཨ་ཁོ། ཏག་ཏག་གཏུབ་ཤི། ད་གྱོན་ཆོག་ཆོག་ཚ་ལ་སྙིང་རྗེ་མ་དེ། དེ་ཡག་པོ་ཡོད་ན་ང་རྗེས་ལ་ཡང་བསྐྱར་ཞིག་ཉོས་ཡིན་ད། སྒོར་མོ་600་ལ་རག་ས་ནང་ཁ་ཕྱི་ལོགས་ལ། ནི་བོད་པ་ཨ་ཅག་ཞིག་ལ་ཉོས་ཡིན་པ། ཡག་པོ་འདུག་ར། ཨོ་ད་ད་གིན་ནི་ཅ་ལག་འདི་ཚོ་ཚང་མ་བརྡབ་གསིག་བརྒྱབ་བསྡད་ཡིན་པ། ཚང་མ་ཚར་སོང་ད་དེ། དེ་ནང་ཚང་མ་བླུགས་ཚར་ཡིན། ཁྱི་ཤོར་ཤོར་བཟོས། ད་ལྟ་ད་དུས་ཚོད་འདུག་ཆུ་ཚོད་3་4་འདུག་ར། ད་དེ་ལྷོད་ལྷོད་བསྡད་ཡིན་པ། ཤེས་ཡང་ལས་ཀ་འདི་ངས་མ་བྱས་ན་ཡང་སྐད་མཚམས་ལ་བྲེལ་བ་སོ་སོ་ཤར་ནས་ཡང་ཅ་ལག་ལྷག་འདུག་ད། ཨོ་དེ་ད་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།